རིང་གི་སྒྲིག་གཞི་བསྐྱར་བཅོས་དེ་འགྲོ་ཐུབ་པ་འདྲ་བོ་བྱས་ན། ང་ཚོ་མ་འོངས་པ་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ཟེར་ཡ་དེ་སྐད་ཆ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། འཛིན་སྐྱོང་གི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཞན་པ་དང་བསྡུར་ཡ་ཡོད་མ་རེད། སྐྱོང་གི་མགོ་ནས་ཅིག་ཞིབ་འཇུག་ཅིག་བྱེད་བརྟན་པོ་ཅིག་བྱས་ན་མ་གཏོགས། ད་ལྟ་མེད་ཀ་མེད་ཀ་ཟེར་ལས་སླ་པོ་ཅིག་བཟོ་རྒྱག་པ་ཡིན་ན། འདི་གི་ཡང་གཞུག་མ་མགོ་ལས་རྨ་ཆེ་ཙམ་བཟོ་ཡག་གི་ཉེན་ཁ་མི་འདུག་གས་ཟེར་བ་དེ་ཞུ་ཡ་ཡིན། ཞིབ་ཚགས་པོ་དང་སྤུས་དག་པོ་བཟོ་ཡ་ལ་ཡ་དུས་ཚོད་དགོས་ཀྱི་ཡོད་ནའི་སྐྱོན་གང་ཡང་མཐོང་གི་མི་འདུག་ལ། དེ་རིགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། དཔེར་ན་བཀའ་ཤག་མེད་ཚེ་ཚོགས་གཙོ་སྦྲེལ་པོ། ཚོགས་གཙོ་སྦྲེལ་ཚེ་མེད་ཚེ་བཀའ་སྤྱི་གཉིས། བཀའ་སྤྱི་གཉིས་མེད་ཚེ་དེ་ནི་བཀའ་དྲུང་ཟེར་མར་ཏོག་ཙམ་མར་བར་འགྲོ་དུས། མ་འོངས་པ་སྒྲིག་གཞི་འདི་ཏོག་ཙམ་བོ་ལུ་ཡོད་གི་གཞི་རྩ་འདྲ་བོ་ཞིག་ཆགས་ཀྱི་མ་རེད་པས། ངས་ཁ་སང་ཞུས་པ་ནང་བཞིན་རེད། ཙི་ཙི་ལ་ངས་བྱས་ན་ཁང་པ་མི་འདྲ་བཏང་ན་འགྲིག་གི་མ་རེད་ད། སྤྱི་འཐུས་ཁ་ཤས་ཅིག་ལ་འདོད་མ་འདོད་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་མེད་པ་བཟོ་ཡག་གི་འཆར་གཞི་གཅིག་དེ་རང་བཞིན་ནས་སླེབས་ཡོང་གི་འདུག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་ཞུ་ཡ་དེ། ད་ད་ལྟ་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དགོས་ཡ་གི་དགོས་པ་གི་ལྡོག་ཕྱོགས་ཁོ་རང་འགྲེལ་བཤད་སྐྱོན་གནང་ཡོད་འདུག་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ། ད་དེ་དགོངས་པ་ཡག་པོ་ཅིག་བཞེས་དང་། འདི་ལྡོག་ཕྱོགས་ཀྱི་རྒྱུ་མཚན་འགྲོ་ས་རེད་པས་འགྲོ་ས་མ་རེད། རེད་བ། ཚད་མ་ཟིན་མྱོང་མཁན་ཡིན་པ་ཡིན་ན། འདུག་བྱས་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི། བཀའ་ཤག་གིས་ད་ལྟ་སྒྲིག་གཞི་བསྐྱར་བཅོས་བསྣམས་ཕེབས་དུས་ཙམ་པ་ལ། ཚོགས་དྲུང་གི་ཨ་ནི་འདི་གཙོ་བོ་འདི་འགན་བཞེས་དགོས་ཡ་འདི་བསྣམས་མ་ཕེབས་ཡ་འདི་མ་དྲན་པ་རེད་པས། ཡང་དེ་ལ་དགོས་པ་རྒྱུ་མཚན་ཅིག་གཟིགས་བྱས་ཨ་ནི། འདི་ནང་ལ་དེ་འདྲ་སོང་ཙང་ཨ་ནི་བཀའ་ཤག་གིས་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དུས་ཙམ་ང་ཚོ་བཅའ་ཁྲིམས་ལེའུ་4པ་གི་དོན་ཚན་31ནས་ཡོད་པའི་སྡེ་སྲིད་ལྷན་ཚོགས་ལ་གསང་གནང་བཏང་བས་མེད། དུས་ཚོད་ཅིག་ལ་ང་ཚོ་སྡེ་སྲིད་ལྷན་ཚོགས་དགོས་ཀྱི་མི་འདུག་ལབ་ནས་ང་ཚོ་ཕྱིར་འཐེན་བྱས་རེད། ད་ངེད་ཀྱི་དྲི་བ་འདི་ཡོད་པའི་སྐབས་ལ་དགག་པ་ཡིན་ན་ག་རེ་བྱེད་ཀྱི་རེད། འདི་དགོངས་པ་བཞེས་ཡོད་ན་མེད་ན། ད་ངས་དགག་གི་རེད་ཟེར་བྱས་ད་ལྟ་ནས་སྡུག་ས་ནས་བཤད་ཀྱི་མེད། ད་སྡུག་ས་ནས་བཤད་དགོས་ཀྱི་འདུག་བ། ད་ཁོ་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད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 ་བྱེད་པ་སྔོན་མ་བྱས་རེད་བ། དེ་ཡིན་ཙང་ད་ཀུན་སློང་གང་ཡིན་མིན་ལ་མ་ལྟོས་པའི་གི་དྲི་བ་བཏང་མཁན་ལ་ཀུན་སློང་ བསྐྱར་བཅོས་འདིའི་འོག་ནས་ཡ། ང་རང་ཚོ་གཞི་རྩའི་གི་མང་གཙོའི་གི་ལྟ་གྲུབ་འདི་ལ་ཡ་ཨ་ནི་འགལ་གྱི་ཡོད་རེད་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོའི་འདི་མང་གཙོའི་གི་གཞུང་ཡིན་པའི་ས་དེ་ག་ནི་ཡ་ཨ་ནི་མི་མང་གི་སྐུ་ཚབ་མཚོན་ཐུབ་ཡ་གི་འདི་ནང་ལ་ཡ་ད་མ་འོངས་པ་ལ་སྣེ་ཁྲིད་མཁན་ཅིག་མེད་དེ་ག་ནི་ཚང་མས་ལས་བྱེད་ཀྱི་འགོ་ཁྲིད་ཐག་གཅོད་དགོས་དེ་ག་ནི་ཡ་ཨ་ནི་གཞི་རིམ་གྱི་མང་གཙོའི་གི་ལྟ་གྲུབ་དང་འགལ་གྱི་ཡོད་རེད་ཡོད་མ་རེད་དེ་ཞུ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ད་རེས་2024ཟླ་བ་4པའི་ཚེས་30རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་བྱས་ནས་ཞུ་ཡས་ཡིན། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་9པ་ལས་ཉིན་6པ་ཚོགས་ཐུན་དང་པོའི་སྟེང་གཞུང་འབྲེལ་སྒྲིག་གཞིའི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པ། ཕྱོགས་བསྡོམས་མ་དངུལ། Consolidated Fund ཞེས་པའི་དོན་ཚན་3པ་དང་དོན་ཚན་6པ། ངེས་མེད་དགོས་དངུལ་ཞེས་པའི་ནང་གསེས་དང་པོ་དང་གསུམ་པ། དོན་ཚན་7པ། ལོ་འཁོར་སྔོན་རྩིས་ཞེས་པའི་ནང་གསེས་དང་པོ་དང་གསར་འཇུག་ནང་གསེས་10པ་དང་11པ། གསར་འཇུག་དོན་ཚན་8པ་ཀ་པ། འཕྲལ་སེལ་སྔོན་རྩིས། Interim Budget། དོན་ཚན་9པ་ཁ་སྒྱུར་ཞེས་པའི་གསར་འཇུག་ནང་གསེས་གསུམ་པ། དོན་ཚན་10པ་སྔོན་རྩིས་ལོ་མཚམས་ཞེས་པའི་ནང་གསེས་གཉིས་པ། དོན་ཚན་11པ་གཏོང་ལེན་དང་རྩིས་ཀྱི་འགན་དབང་ཞེས་པའི་ནང་གསེས་གཉིས་པ། དོན་ཚན་12པ་དངུལ་ཁང་རྩིས་འགོ་ཞེས་པའི་ནང་གསེས་གཉིས་པ་བཅས་ཀྱི་ཐོག་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གཞུང་འབྲེལ་སྒྲིག་གཞིའི་བསྐྱར་བཅོས་ཁྲིམས་འཆར་བཏོན་པ་དང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱབ་སྐྱོར་གནང་རྗེས་བརྗོད་པ་དང་པོའི་ལས་རིམ་སྐབས་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་བཞེས་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པའི་ཚན་པ་གཉིས་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པའི་ཐོག་ལ་བརྗོད་པ་དང་པོ་ཕེབས་བསྡད་ཡོད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་བྱས་ཏེ་འདི་གི་སྐོར་ལ་ག་རེ་ཟེར་དགོས་རེད་གོ། ཞིབ་ཚགས་པོ་ཡག་པོ་ཅིག་བལྟས་ན་ཡག་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ད་བཀའ་ཤག་གིས་བྲིས་ལ་མེད་ཟེར་ཏེ་ཚོགས་ཆུང་ནང་ལ་བཏང་ལ་ཆད་པ་མེད་ཟེར་ཏེ་དེ་ཆ་ཚང་ཚོགས་ཆུང་གི་མགོ་ནས་ཅིག་ཞིབ་འཇུག་ཅིག་བརྟན་པོ་ཅིག་བྱས་ན་མ་གཏོགས་ད་ལྟ་མེད་ཀ་མེད་ཀ་ཟེར་ལས་སླ་པོ་ཅིག་བཟོ་རྒྱག་པ་ཡིན་ན་འདི་གི་ཡང་གཞུག་མ་མགོ་ལས་རྨ་ཆེ་ཙམ་བཟོ་ཡག་གི་ཉེན་ཁ་མི་འདུག་གས་ཟེར་བ་དེ་ཞུ་ཡ་ཡིན། དེ་ཚོ་རེད་དེ་བགྲོ་གླེང་སྐབས་སུ་བརྗོད་པ་གཉིས་པའི་ཐོག་ལ་གསུང་ཆོག་གི་རེད། བརྗོད་པ་གཉིས་པའི་ཐོག་ལའང་ང་ཚོ་ག་འདྲ་གནང་དགོས་འདུག་དགོངས་པ་བཞེས་ཆོག་གི་རེད་བ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་མཉམ་དུ་ལན་རྒྱག་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ད་ལྟ་ངས་བཀའ་འདྲི་ཞུ་བའི་ད་ག་རང་འཇགས་ཡིན། དོན་ཚན་9པའི་གི་ཨ་ནི་ཁ་སྒྱུར་ནང་ལོགས་ཀྱི་ཨ་ནི་གསར་འཇུག་ཞེས་པའི་ཕ་གིའི་ཚིག་བརྗོད་གསར་པ་དེ་མར་གཟིགས་པ་ཡིན་ན། ཨ་ནི་ཚིག་སྦྱོར་རང་གི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་གང་ལྟར་སྤྱི་འཐུས་རྒྱུན་ལས་ཡོད་པ་དེ་མངོན་གསལ་རེད་ཤག་དེ་ཡིན་དུས་ཙམ་པ་ད་ཚིག་སྦྱོར་རང་ཅིག་ཕ་གིའི་གསར་འཇུག་གི་ཚིག་དག་ནང་གཟིགས་པ་ཡིན་ན་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ལབ་དུས་ཙམ་པ་ལ་སོ་སོའི་གི་ ད་གོ་བ་ལ་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ཡང་ན་རྒྱུན་ལས་གྲུབ་ཆ་མ་ལོངས་བྱས་རྒྱུན་ལས་ཚོགས་མ་ཐུབ་པའི་གནས་སྟངས་གཅིག་བྱས། ཡང་ན་རྒྱུན་ལས་ཡོད་པའི་ཐོག་ནས་གྲུབ་ཆ་ཆ་ཚང་ལོངས་རྒྱུན་ལས་ཚོགས་ཐུབ་བྱས་བཀའ་འཁྲོལ་མ་གནང་བ་ཡོད་རེད་བ། དེ་གཉིས་མ་ཞིག་གོ་ཡ་མི་འདུག་དེ་མ་ཡིན་པ་གཅིག་ལ་གོ་དགོས་རེད་པས་བཀའ་འདྲི་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་སྤྱི་འཐུས་རྒྱུན་ལས་སུ་བཞུགས་ཡུལ་མེད་སྐབས་ཟེར་དེ་སྤྱི་འཐུས་རྒྱུན་ལས་མེད་སྐབས་བཟོས་པ་ཡིན་ནའི་དེ་ཁྱད་པར་གང་ཡང་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་གང་ཅིའི་ཐོག་ནས་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་བརྒྱབ་ཟེར་ལབ་རེད། ག་ད་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་ད་ཚིག་སྦྱོར་རེད་ནང་ལོགས་ཀྱི། ཨ་ནི་འདིའི་ནང་ལ་ཡང་འགལ་ཟླ་ཏོག་ཙམ་ཡོད་ས་མ་འགྲོ་དེ་ཚོའི་ཐོག་ལ་ཡང་ཞིབ་ཚགས་པོ་དང་སྤུས་དག་པོ་བཟོ་ཡ་ལ་ཡང་དུས་ཚོད་དགོས་ཀྱི་ཡོད་ནའི་སྐྱོན་གང་ཡང་མཐོང་གི་མི་འདུག་ལ། དེ་རིགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ཞུ་ཡ་ཡིན། གང་ལྟར་སྤྱི་འཐུས་རྒྱུན་ལས་མེད་སྐབས་ཟེར་དེའི་ཐོག་ལ་ཡ་མེད་པའི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད་ཐོག་ལ་ཡ་ངའི་སེམས་ནང་ལ་ཡ་ལམ་སང་འཁོར་གྱི་མི་འདུག་དེ་གསལ་བཤད་ཞུ་བ་ཞུ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། གཉིས་གཉིས་མཉམ་དུ་བཏང་གི་ཡིན། ཨོ་ད་རང་རེད། དཔལ་ལྡན་ཚོགས་གཙོ་མཆོག་ད་འདི་བསྐྱར་བཅོས་ཁྱོན་ཡོངས་ཀྱི་བཀའ་ཤག་དགོངས་པ་བཞེས་ཕྱོགས་དེ། ལྡོག་ཏུ་མེད་པའི་གནས་སྟངས་འབྱུང་བཞི་གི་གནོད་པ་ས་ཡོམ་ཆུ་ལོག་ལ་སོགས་པའམ་ཡང་ན་དམག་འཁྲུག་དང་ནད་ཡམས་ཆེན་པོ་དེ་འདྲ་བྱུང་བའི་སྐབས་སུ། ཨ་ནི་འོས་བསྡུ་བྱེད་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཆགས་པས་ན། བཀའ་ཤག་བྱོན་མ་ཐུབ་པ་དང་། སྤྱི་འཐུས་བྱོན་མ་ཐུབ་པ། འོ་མི་སྣ་ཚོགས་མ་ཐུབ་པ་ལས་དོན་སྒྲུབ་མ་ཐུབ་པའི་དེ་འདྲ་དཀའ་ངལ་བྱུང་ནས་དེ་འདྲ་ཁྱེར་ཡོང་བའི་གི་དེ་རེད་པས། ད་བཀའ་ཤག་མེད་སྤྱི་འཐུས་མེད་ཚང་མ་མེད་པའི་དེ་འདྲ། ཨ་ནི་སྤྱི་འཐུས་མེད་ན་རྒྱུན་ལས་ཧ་ལམ་མེད་དུས་ཙམ་པ་ལ་ཨ་ནི་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་པ་ནང་བཞིན་དགུ་པ་ནང་གི་ཁ་བསྒྱུར་གྱི་ནང་གསེས་གསུམ་པ་ནང་གི་ཡང་སྤྱི་འཐུས་མེད་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཡོད་ཤེས་ཀྱི་མ་རེད། ཨ་ནི་ཞུ་ཡུལ་དེ་ཡོད་ཤེས་ཀྱི་མ་རེད། དེ་འདྲ་སོང་ཙང་དེ་ཁ་གསལ་ཟིག་དང་ཞིབ་ཚགས་སུ་སྒྲུབ་དགོས་མིན་ཟེར། ཡིན་ན་ཡང་ང་དེ་དོགས་འདྲི་དེ་དེ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས། སྤྱི་འཐུས་རྒྱུན་ལས་མེད་པ་བྱས། ད་འདི་སྒྲིག་གཞི་བསྐྱར་བཅོས་གནང་པའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་དེ་ག་རེ་གནང་དགོས་རེད་ཟེར་ན། འདི་ཚན་པ་ག་གི་འོག་ལ་མགོ་མཇུག་ག་གི་འོག་ལ་ཚུད་ཀྱི་འདུག་འདི་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདི་ཁ་བསྒྱུར་ཟེར་ཡ་ཅིག་འཁྱེར་ཡོད་རེད། ཁ་བསྒྱུར་དེ་བཀའ་འཁྲོལ་སྤྲད་མཁན་དེ་སྤྱི་འཐུས་རྒྱུན་ལས་མ་གཏོགས་ཡོད་མ་རེད། དེ་སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་རྒྱུན་ལས་མེད་པའི་སྐབས་ལ་ཨ་ནི་ཁ་བསྒྱུར་གྱི་བཀའ་འཁྲོལ་དེ་གནང་འདུག་འདུག་འདུག་གནང་གནང་ཟེར་ནས་ང་ཚོའི་བསམ་འཆར་ག་ཚོད་རེད་བསམ་ཚུལ་ཕུལ་ཡ་དེ་འདུག་སེ་རེད། སྤྱི་འཐུས་རྒྱུན་ལས་མེད་པ་ཆགས་ཡ་དེ་སྤྱི་འཐུས་ལྷན་ཚོགས་མེད་པ་ཆགས་པ་ཡིན་ན་ད་སྤྱི་འཐུས་རྒྱུན་ལས་མེད་པ་ཆགས་དགོས་ཡ་གནས་སྟངས་ཅིག་རེད་བ། སྤྱི་འཐུས་ལྷན་ཚོགས་ཡོད་རེད། སྤྱི་འཐུས་རྒྱུན་ལས་ག་ས་སྤྱི་འཐུས་ལྷན་ཚོགས་མེད་པ་ཆགས་ཨ་ནི་སྤྱི་འཐུས་རྒྱུན་ལས་མེད་པ་ཆགས་པ་ཡིན་ན་ཨ་ནི་བཀའ་འཁྲོལ་ག་འདྲ་སྤྲད་དགོས་རེད་ཟེར་ཡ་གི་དེ་གི་གནས་སྟངས་འདི་ལ་གོ་དགོས་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བཀའ་ཤག་མེད་སྐབས་ཟེར་ཡ་དེ་ད། བཀའ་ཤག་མེད་སྐབས་ཟེར་ཡ་དེ་བར་བརྒལ་བཀའ་ཤག་ད་བཀའ་ཤག་ཟེར་དུས་ཙམ་པ་བར་བརྒལ་བཀའ་ཤག་དེ་ཚུད་ཀྱི་ཡོད་དུས་ཙམ་པ་ལ་བཀའ་ཤག་མེད་དགོས་ཡ་གི་རྒྱུ་མཚན་གཞན་པ་སྣ་ཚོགས་མང་པོ་ཡོང་སྲིད་ཀྱི་རེད་དེ། གཅིག་དེ་ང་ཚོས་ད་བསམ་བློ་མང་པོ་བཏང་བསྡད་དུས་ཙམ་པ་དཔེར་ན་སྲིད་སྐྱོང་གཅིག་གསར་པ་ཕེབས་མ་ཐུབ་པ་ཡིན་ན་འོས་བསྡུ་གི་དབང་གིས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འདི་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་དེ་ཡོད་རེད། ད་ལྟའི་གི་བཀའ་ཤག་དེ་གི་བར་བརྒལ་བཀའ་ཤག་གི་འགན་འཁྱེར་དགོས་ཡ་གི་ཆ་རྐྱེན་དེ་ཡོད་ཡོད་པ་བཟོ་འདྲ་ཅིག་རེད། ད་འདི་ད་ཁོ་འགྲིག་འགྲོ་གི་ཡོད་རེད་བ། ད་དཔེར་ན་ད་ལྟའི་གནས་སྐབས་འདྲ་བོ་ཅིག་དཔེ་བཞག་ནས་ད་ལྟའི་སྲིད་སྐྱོང་ལ་ཡ་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་འཕོ་འགྱུར་བཏང་བའི་དབང་དུ་གནས་སྟངས་འདྲ་བོ་བྱུང་བ་ཡིན་ན། ད་འཕོ་འགྱུར་བཏང་བའི་སྐབས་ལ་གནས་ཚུལ་འདྲ་མི་འདྲ་གི་ཐོག་ནས་ཡོང་གི་རེད་བ། ད་ཁོ་སྐྱོན་བརྗོད་མང་པོ་ཅིག་གི་ཐོག་ནས་ཡོང་གི་རེད། སྐྱོན་བརྗོད་འདི་ག་ཚང་མ་བྱུང་ཚར་བའི་རྗེས་ལ་ད་ང་སྡོད་བཟོད་ཁོ་རང་མི་འདུག་ང་བར་བརྒལ་གྱི་སྲིད་སྐྱོང་གིས་བྱེད་ཐུབ་ས་མ་རེད་ཟེར་ལབ་ནས། གལ་སྲིད་མ་བསྡད་པ་འདྲ་བོ་བྱིན་པ་ཡིན་ན་ཡང་འདི་ཁོ་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར་ནས་བཙན་བཀའ་བཏང་ས་ཅིག་ཡོད་མ་རེད་བ། ང་ཚོ་ཁྲིམས་སྒྲིག་གཞི་ནང་ལོགས་ལ། ཨ་ནི་དེ་འདྲའི་འདྲ་བོ་བྱུང་བ་ཡིན་ན། ཨ་ནི་དེའི་སྔོན་རྩིས་ཀྱི་དུས་ཡུན་འདི་ལ་འཁེལ་གྱི་ཡོད་ན། སྔོན་རྩིས་དུས་ཡུན་མ་འཁེལ་ན་ཆད་པ་འཁེལ་ཡོད་མ་རེད་བ། སྔོན་རྩིས་ཀྱི་དུས་ཡུན་འཁེལ་གྱི་ཡོད་པ་ཡིན་ན། ཨ་ནི་དེ་མེད་ནས་ད་སྔོན་རྩིས་ཀྱི་དུས་ཡུན་མ་ཡིན་པ་ཡིན་ནའི་བར་བརྒལ་གྱི་བཀའ་འཁྲོལ་ཡིན་ནའི་རེད། ཁ་བསྒྱུར་གྱི་བཀའ་འཁྲོལ་ཡིན་ནའི་རེད། དེ་གའི་ཚང་མ་ལོག་ལ་བཀའ་ཤག་གི་རྒྱབ་གཉེར་དགོས་ཀྱི་ཡོད་དུས། ཨ་ནི་སྲིད་སྐྱོང་གིས་འདུག་མ་བསྡད་པ་བྱས། ད་བཀའ་བློན་རྣམ་པ་ཚོས་སྲིད་སྐྱོང་གི་འོས་མི་འདོན་ནས་མིང་འདོན་བྱས་ནས་གྲོས་ཚོགས་ཀྱིས་འདེམས་སྒྲུག་བྱས་བཞག་ཡོད་དུས། བཀའ་བློན་རྣམ་པ་ཚོས་ཞུ་གི་མེད་གསུངས་པ་ཡིན་ན། དངོས་གནས་བྱས་ན་སྲིད་སྐྱོང་མ་བསྡད་པ་ཡིན་ན་ཨ་ནི་ལས་ཁུངས་གོ་རིམ་བྱས་ནས་ལྷན་ཁང་གི་བཀའ་བློན་གཅིག་གིས་སྲིད་ཚབ་བྱེད་དགོས་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། བར་བརྒལ་བཀའ་ཤག་གིས་འདི་བྱེད་དགོས་ཀྱི་རེད། དེ་འདྲའི་གི་མ་བྱུང་ཚང་མ་མར་ཐོན་ཕྱིན་པ་ཡིན་ན་ཨ་ནི་དེ་དུས་བཀའ་ཤག་གི་རྒྱབ་གཉེར་བྱེད་མཁན་དེ་ཡོད་མ་རེད། ད་བཀའ་ཤག་གི་མེད་སྐབས་ཟེར་ཡ་དེ་དེ་འདྲའི་ཅིག་ལ་གོ་དགོས་རེད་མ་གཏོགས་གཞན་པ་གནས་སྟངས་ཕལ་ཆེར་ཡོང་ཡ་མེད་པ་བཟོ་འདྲ་བྱས་ཤག་ག་རེ་ཟེར་ན་བར་བརྒལ་བཀའ་ཤག་གི་ཆ་རྐྱེན་དེ་ཡོད་དུས་ཙམ་པ་ལ་ཨ་ནི་བར་བརྒལ་བཀའ་ཤག་དེ་གིས་བཀའ་ཤག་གི་ད་རྒྱུན་ལྡན་གྱི་ལས་ཀ་འགན་དེ་འཁྱེར་དགོས་ཀྱི་ཡོད་རེད། སྲིད་བྱུས་གསར་པ་སྒྲིག་ཆོག་གི་ཡོད་མ་རེད། དེ་འདྲ་བྱས་ནས་འགྲོ་སྟངས་ཅིག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་གཞན་པ་འདི་ད་གསལ་པོ་བཟོས་ཟིན་ཡིན་བསམ་སོང་། ད་ལྟ་འདི་སྤྱི་འཐུས་མེད་སྐབས། སྤྱི་འཐུས་རྒྱུན་ལས་མེད་སྐབས་ལབ་ནས་ཨ་ནི་སུ་བཞུགས་ཡོད་ཟེར་ཡ་དེ་མར་བཏོན་པའི་ཐོག་ནས་ཨ་ནི་ཚང་མ་ལོག་གཅིག་གྱུར་འདྲ་བོ་ཆགས་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཚེ་རྣམ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་དང་སྒྲིག་གཞི་ཟེར་གྱི་དེ་སྤྱིར་བཏང་དང་པོ་དགོས་པ་དང་། མི་ཚང་མས་གི་གང་བྱུང་མང་བྱུང་གི་ལག་པ་འཆང་ས་ཞིག་དེ་འདྲ་ཞིག་དགོས་ཀྱི་མ་རེད་པས་དྲི་བ་དེ། ད་ལྟ་ང་ཚོ་འདི་ནས་མར་རིམ་པས་རིམ་པས་དོན་ཚན་རེ་རེ་རེ་བལྟ་ཡོང་དུས་ཏོག་ཙམ་སྒྲིག་གཞི་དེ་ཚོ་ལྷོད་རུ་ལྷོད་རུ་འདྲ་བོ་འདུག་ལས་སླ་རུ་སླ་རུ་འདྲ་བོ་འདུག་དཔེར་ན་བཀའ་ཤག་མེད་ཚེ་ཚོགས་གཙོ་སྦྲེལ་པོ། ཚོགས་གཙོ་སྦྲེལ་ཚེ་མེད་ཚེ་བཀའ་སྤྱི་གཉིས། བཀའ་སྤྱི་གཉིས་མེད་ཚེ་དེ་ནི་བཀའ་དྲུང་ཟེར་མར་ཏོག་ཙམ་མར་བར་འགྲོ་དུས་མ་འོངས་པ་སྒྲིག་གཞི་འདི་ཏོག་ཙམ་བོད་ལུགས་ཀྱི་གཞི་རྩ་འདྲ་བོ་ཞིག་ཆགས་ཀྱི་མ་རེད་པས། བྱས་ཙང་རྒྱལ་ཁབ་སུ་དང་སུ་ཡིན་ནའི་གྲོས་ཚོགས་སུ་དང་སུ་ཡིན་ན་སྒྲིག་གཞི་ཟེར་གྱི་དེ་ལག་པ་འཆང་ས་མེད་འཇོག་ཏོག་ཙམ་དང་པོ་ངེས་པར་དུ་ཅིག་ཚོགས་མི་གི་ཅིག་གང་བྱུང་མང་བྱུང་བྱེད་ས་མེད་མཁན་ཞིག་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་ཟེར་བའི་སྒྲིག་གཞི་ཟེར་མཁན་དེ་བཅའ་ཁྲིམས་ཟེར་མཁན་དེ་འདྲའི་ཅིག་ལ་གོ་བ་ལོན་དགོས་མ་རེད་པས་ཟེར་ནས་དྲི་བ་ཡིན། འདི་ག་ཡོད། ད་བཀུར་འོས་སྤྱི་འཐུས་གཅིག་གིས་སྒྲིག་གཞི་ཟེར་དུས་ཙམ་པ་ལ་དམ་རུ་བཏང་དགོས་ཡ་དང་། ལག་པ་འཆང་ས་མེད་པ་ཅིག་བཟོ་དགོས་ཀྱི་མ་རེད་པས། ད་ད་ལྟ་འདི་ནས་མར་བལྟས་ཡོང་དུས་གཅིག་མེད་ཚེ་གཉིས་མེད་ཚེ་གསུམ་མེད་ཚེ་ཞེས་ལབ་ཡོང་དུས་ཨ་ནི་མར་བཀའ་དྲུང་བར་དུ་མར་བབས་ཡོང་བྱས། ཨ་ནི་འདི་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད། འདི་གསུང་ཡ་འདི་རེད། ད་སྒྲིག་གཞི་གི་ཆ་རྐྱེན་འཛུགས་སྐྲུན་ཡོང་པའི་སྐབས་ལ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན། སྒྲིག་འཛུགས་སོ་སོ་སོ་གི་དབང་ཚད་ཀྱི་ངོ་བོ་ཐོག་ནས་ཨ་ནི་ཆ་ཚང་གཅིག་འགྲོ་སྟངས་ཡོད་རེད། ད་ལྟ་ང་ཚོའི་འདིའི་ནང་ལོགས་ལ་གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་མེད་དུས་ཙམ་པ་ལ་འདི་དབང་ཆ་དེ་ཆ་བགོས་བྱེད་དགོས་ཀྱི་རེད། བྱས་ཙང་བཀའ་ཤག་མེད་པའི་སྐབས་ལ་དབང་ཆ་དེ་མང་ཆེ་བ་ཅིག་གྲོས་ཚོགས་རང་གི་ཐོག་ནས་གནང་ཡ་དང་། བཀའ་འཁྲོལ་རེད། རྒྱབ་གཉེར་རེད། དཔལ་འབྱོར་དབང་ཚད་ཀྱི་ཁྱབ་བསྒྱུར་བྱེད་ཡ་རེད། དེ་གའི་ཆ་ཚང་ཅིག་གནང་ཡ་དང་། གྲོས་ཚོགས་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཨ་ནི་འཛིན་སྐྱོང་གི་འགན་འཁྱེར། ད་མཐའ་མའི་དམིགས་ཡུལ་དེ་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡག་གི། ཁ་སང་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་འདི་ལ་དོ་ཕོག་ཕྱིན་པ་ཡིན་ན། ད་ངས་ད་གིན་ཞུ་ཡ་དེ་རེད། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ད་གྲོས་བསྡུར་མང་པོ་ཅིག་བྱེད་དགོས་རེད་བ། གྲོས་བསྡུར་མང་པོ་ཞིག་བྱེད་དགོས་རེད། ཨ་ནི་ལས་ཁང་ཚང་མ་སྒོ་བརྒྱབ། སྤྱི་འཐུས་དང་བཀའ་ཤག་དང་ཚང་མ་སྒོ་བརྒྱབ་སོང་ན་ང་ཚོ་འཐབ་རྩོད་བྱེད་མཁན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་མ་ཡོང་ཡ་ལ་ད་ལྟ་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཡ་གི་རྒྱུ་མཚན་དེ་གཙོ་བོ་འདི་ཐོག་ནས་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་དབང་ཆ་ཆ་བགོས་བྱེད་དུས་ད་ལྟ་ང་ཚོ་ཡོད་པའི་གི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་དགོས་རེད་མ་གཏོགས་གཅིག་གི་འདི་ཕྱི་ལོགས་ལ་བྱེད་ས་གང་ཡང་མི་འདུག་བ། ད་ཡོད་པའི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་པ་དེ་བཀའ་ཤག་གི་བསམ་བློ་བཏང་བཞག་པ་དེ་འདི་རེད། ད་ལྟ་འཆམ་པོས་ཞུས་བཞག་པ་དེ། དེ་ཡིན་དུས་ད་འདི་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་རིང་བརྗོད་པ་དང་པོ་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་འདིའི་སྒང་ལ་ཡང་གཟིགས་ཞིབ་གནང་གི་ཡིན་གསུངས་པ་ཡིན་ན་དོ་ནན་པོ་ཡོང་གི་རེད། ཨ་ནི་ཁྲིམས་སྒྲིག་གཞི་དམ་པོ་བཟོ་ཡ་དང་ལག་པ་འཆང་ས་ཡོད་མེད་ཀྱི་སྐད་ཆ་གང་ཡང་མ་རེད། ཁྲིམས་སྒྲིག་གཞི་འདི་ག་རེ་བཟོས་པ་ཡིན་ནའི་དྲང་པོ་ཡོང་ཡ་ཅིག་དང་དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཞུས་ནས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་མེད། བཀའ་ཤག་ཡོད་པའི་དཀའ་ངལ་ཅིག་འཕྲད་རེད། སྐབས་དེ་བཀའ་ཤག་ཡོད་པའི་དཀའ་ངལ་དེ་ནང་ལོགས་ལ་ན་ནིང་འདི་གའི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཡར་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་གསར་པའི་ལས་འཁུར་མ་བྱས་བར་དུ་རྙིང་པ་རང་འཇགས་གནས་ཐུབ་ཡག་གི་དཀའ་ངལ་སེལ་ཡག་གི་ཆེད་དུ་འདི་རེད། དོན་ཚན་39་པ་སྤྱི་འཐུས་ལྷན་ཚོགས་ཀྱི་ཡུན་ཚད་དེ་ནང་ལོགས། སྤྱི་འཐུས་ལྷན་ཚོགས་ཀྱི་སྐབས་རེའི་ཡུན་ཚད་ལོ་5་རེ་ཡིན། འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་འཁུར་རྒྱུན་སྐྱོང་ཞུ་དགོས་ཟེར་དུས་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་ཐབས་ལམ་གཅིག་དེ་རེད། དེ་བྱེད་དུས་སྒང་ལ་ངེད་ཀྱི་ས་གནས་ནང་ལོགས་ལ་ཡ། ད་སྤྱི་འཐུས་གྲོས་ཚོགས་མེད་ན་ཡང་བཀའ་ཁྲིམས་སྤྲོད་ངེས་ཡོད་པའི་བཟོ་འདྲ་པོ་ཅིག་བཟོ་ཡོང་དུས་སྒང་ལ། ད་ལྟའི་བཀའ་ཤག་ལ་ཡ། སྐབས་རེ་གོ་བ་དེ་འགྲོ་བཞག་གི་འདུག་བ། སོ་སོ་གི་གོ་བ་ལེན་འགྲོ་གི་འདུག་བ། དེ་མ་ཡིན་པ་སྒྲིག་གཞི་ཡིན་དུས་མ་འོངས་ཕུགས་རྒྱང་ལ་ལྟ་དུས། ད་ང་རང་ལ་ཡ་འཆར་སྣང་དེ་འདི་ཆ་ཚང་མ་ཀློག་ཡོང་དུས་ད་གངས་ལྗོངས་བོད་མི་སྒྲིག་འཛུགས་དེ་ཡ་ཕལ་ཆེར་སྒོ་རྒྱག་ཡག་གི་ལག་ཐག་ལ་འགྲོ་གི་འདུག་བསམ་པ་འདྲ་བོ་ཅིག་ཚོར་བ་སླེབས་སོང་། དངོས་གནས་ཡིན། གང་ཡིན་ཞེ་ན་བཀའ་ཤག་མེད་པ་བཟོ་ཡག་སྤྱི་འཐུས་རྒྱུན་ལས་མེད་པ་བཟོ་ཡག་སྤྱི་འཐུས་ལྷན་ཚོགས་མེད་པ་བཟོས་ན་ནི་ག་ལེ་འདྲ་འཛིན་སྐྱོང་རང་མཉམ་འབྲེལ་ཁག་ནང་བཞིན་བསྡད་ཡག་གི་བསམ་བློ་ཅིག་བཏང་ཡོང་གི་འདུག་བ། དྲི་བ་དེ་དེ་མཉམ་དུ་ལ་ཡང་ངེད་ཀྱི་བསམ་བློ་དེ་ག་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་ཀའི་ལས་འཁུར་འཛིན་མ་ཐུབ་པས་ཟེར་དུས། ལས་འཁུར་དང་སྦྱར་དུས་དཔེར་ན་ད་རིང་འདྲ་པོ་ཅིག་ཡིན་པ་ཡིན་ན་ སྤྱི་ཚོགས་ལ་བསམ་བློ་དེ་ཡོད་རེད། དེ་ལ་ཡ། བཀའ་ཤག་ཚུགས་མ་ཐུབ་ན་གཞུང་སྒོ་རྒྱག་འགྲོ་གི་རེད་ཟེར་ཡག་ཡོད་རེད། ད་དེ་འདྲའི་གི་སྐབས་ལ་མ་འོངས་པ་ལ་ཡ་བཀའ་ཤག་རིམ་པ་གི་ཐོག་ནས་ཆེད་མངགས་ཕྱི་ཟླ་3་པའི་གྲོས་ཚོགས་ཚུགས་མ་ཐུབ་པ་བཟོ། ཨ་ནི་དེའི་རྗེས་ལ་ཡ་བཀའ་དྲུང་གིས་སྣེ་ཁྲིད་ནས་བཀའ་འཁྲོལ་དེ་ཁོ་རང་ཚོ་གིས་སྤྲད་ཡག་གི་ལམ་ཁ་དེ་བཟོ་ཡོང་གི་འདུག་བ། མ་འོངས་པ་མ་འོངས་པ་མ་འོངས་པ་གི་ད་དེ་འདྲ་ལབ་ན་ཡག་འདུག་བ། དེ་བྱེད་དུས་སྒང་ལ་གནས་སྟངས་དེ་ཚོ་ཉེན་ཁ་ཆེན་པོ་ལ་འགྲོ་གི་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཧ་པ་གི་ཐོག་ནས་གྲོས་ཚོགས་དགོས་ཡ་ཡོད་མ་རེད་ཟེར་དུས་སྒང་ལ་ད་རེས་སྒྲིག་གཞི་དེ་གྲོས་ཚོགས་དགོས་ཀྱི་མ་རེད། བཀའ་འཁྲོལ་ནས་བཀའ་དྲུང་གཙོས་པའི་དྲུང་ཆེ་རྣམ་པ་སྤྲད་འགྲོ་གི་རེད། གྲོས་ཚོགས་དགོས་ཡ་མི་འདུག་བ་ཟེར་ཡ་གི་ཧ་པ་ཁ་ཤུགས་དེ་དང་གྲོས་འཆར་བཏོན་སྟངས་འདི་གཉིས་ཁ་ཤུགས་ཀྱིས་མཐུན་འདུག་གི་འདུག་ཀུན་སློང་ལ་ཡོད་མེད་ངས་ཚོད་དཔག་བྱེད་མི་ཐུབ། དེ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་ང་ཚོ་དེ་ཡག་པོ་འདྲ་ཅིག་མ་འཁོད་པ་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་རེད། ཙི་ཙི་ལ་ངས་བྱས་ནས་ཁང་པ་མི་འདྲ་བཏང་ན་འགྲིག་གི་མ་རེད་ད་ཟེར། སྤྱི་འཐུས་ཁ་ཤས་ཅིག་ལ་འདོད་མ་འདོད་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་མེད་པ་བཟོ་ཡག་གི་འཆར་གཞི་གཅིག་དེ་རང་བཞིན་ནས་སླེབས་ཡོང་གི་འདུག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་ཞུ་ཡ་དེ། དཔལ་ལྡན་སྲིད་སྐྱོང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་ཞུས་པ་ཡིན། དོགས་པ་ཡོང་གི་རེད། ཡོང་ཆོག་གི་རེད། ཡིན་ནའི་ད་དོགས་པ་བྱས་ལས་ཚད་འདྲ་བོ་ཅིག་ད་ཏན་ཏན་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་དྲན་བསྡད་ཀྱི་ཡོད། སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད་ཟེར་ནས་དེ་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡོད་བསྡད་པའི་སྐབས་ལ་ད་ལྟའི་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བར་བརྒལ་བཀའ་ཤག་མེད་པ་དང་སྤྱི་འཐུས་ལྷན་ཚོགས་མེད་པའི་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མ་རེད་བ། ཡང་མིན་ན་འདི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར་ནས། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་རེད། འགྲོ་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་འདི་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འཛིན་སྐྱོང་མུ་མཐུད་ནས་འགྲོ་གི་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་པ་ཡིན་ན། ད་ང་ཚོ་འཛིན་སྐྱོང་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་ཡོད་མ་རེད། སྐད་ཆ་འདི་རེད་བ་ད། སྤྱི་ཚོགས་ཀྱི་བདེ་དོན་གྱི་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་རེད། འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན། ང་རང་ཚོ་རྐང་པའི་ལ་ང་རང་ཚོ་གི་ལྟ་རེ་ཞུ་ཡ་གི་ལས་ཀ་འདི་ང་ཚོས་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ཁྲིམས་སྒྲིག་གི་ཆ་རྐྱེན་འདི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་འདི་སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད། བཀའ་ཤག་མེད་པ་བཟོ་དགོས་རེད། ཁྲིམས་ཞིབ་ཁང་མེད་པ་བཟོ་དགོས་རེད། མང་ཚོགས་ནང་ལ་སྐད་ཆ་བཤད་མཁན་མང་པོ་ཡོད་རེད། དེ་ཡོད་ཚད་ཚང་མ་ལོ་ང་ཚོ་ཉན་ཡ་གང་ཡང་ཡོད་མ་རེད་བ། ཡོད་ཚད་ཉན་ཡ་ཡོད་མ་རེད། དེ་ང་རང་ཚོས་ད་ལྟ་ཁྲིམས་སྒྲིག་ད་ག་རང་གི་ངོ་བོ་ལ་བལྟས་ནས་དེ་ཕན་ཐོགས་པ་ཅིག་རེད་འདུག་མི་འདུག་དེ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་དེ་སྤྱི་འཐུས་གསར་པ་མ་སླེབས་བར་དུ་ཅིག་གི་ཨ་ནི་སྤྱི་འཐུས་སྐབས་སྔ་མ་དེ་གི་རྒྱུན་འཁྱོངས་བྱེད་ཆོག་ཟེར་ཡ་དེ་གི་ཆ་རྐྱེན་དེ་ཡོད་རེད། འདི་ཡོད་རེད་དེ། ཡང་གནས་སྟངས་གཞན་པ་དེ་འདྲ་ཆགས་མ་སྲིད་པ་མ་རེད། དེ་ང་ཚོ་བསམ་བློ་འཁོར་དགོས་རེད་བ། ད་ལྟ་ནས་ཁྲིམས་བཟོ་བའི་སྐབས་ལ་ད་དོགས་པ་རྣམ་རྟོག་མང་པོ་ཅིག་གི་ཐོག་ནས་མ་འོངས་པ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། འདི་ཡོང་བ་ཡིན་ན་ལམ་ཁ་དེ་འདྲ་བཟོ་དགོས་ཀྱི་འདུག་ཟེར་ཡ་ད་ལྟ་ནས་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བཙུགས་བྱས་ད་ལྟ་དབང་ཆ་ཆ་བགོས་བྱས་པ་དེ་འགྲིག་གི་མི་འདུག་དེ་ལས་ཡག་ག་དེ་འདྲ་བཟོ་ཡ་འདུག་ཟེར་ནས་གྲོས་ཚོགས་ནང་བསྣམས་ཕེབས་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་གཏན་འབེབས་བྱས་ནས་འགྲོ་ཡ་རེད། གང་ལྟར་དོན་དག་རྡོག་རྡོག་འདི། བོད་མིའི་སྒྲིག་འཛུགས་སྒོ་བརྒྱབ་རེད་ཟེར་ཡ་དེ་ཡོང་མི་དགོས་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཀུན་སློང་གཙོ་བོ་དེ་འདི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་ཚོ་ལ་ཡ་ཅིག་སྒོ་བརྒྱབ་པའི་གི་ལག་ཆ་ལ་འགྲོ་ཡ་ཟེར་ཡ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ལ་ཡ་མ་འོངས་པ་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཅིག་ཁ་གསལ་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་འཛུགས་ཅིག་སྒོ་རྒྱག་ཡ་གི་ཆེད་དུ་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་བདེན་པ་མ་རེད། བཀའ་ཤག་ཀུན་སློང་ནས་ཡོད་མ་རེད། རོ། འདི་ནང་དོན་ཚང་མ་ཅིག་གཟིགས་དང་། ང་ཚོ་ལ་ཕན་ཐོགས་ཅིག་རེད་མ་རེད་འདི་གཟིགས་དང་རོ། དགོས་ཀྱི་འདུག་མི་འདུག་འདི་གཟིགས་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འཛིན་སྐྱོང་འདི་ཅིག་ད་སྒོ་རྒྱབ་རྒྱུ་གི་ལག་ཆ་འགྲོ་ཡ་དང་འཛིན་སྐྱོང་འདི་མཉམ་འབྲེལ་ཁག་ནང་བཞིན་བྱས་ནས་ཆགས་ཡ་གི་ཉེན་ཁ་འདུག་ཟེར་གསུང་གི་ཡོད་རེད། འདི་དུས་ཡུན་རིང་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་དུས་ཡུན་ཐུང་ཐུང་ཅིག་ནང་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་འདི་བསྐྱར་གསོ་བྱེད་དགོས་ཡ་དེ་སྐབས་དེ་དུས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ད་དེ་དུས་ཙམ་པ་ལ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་འཛོམས་བྱས་ཐབས་ཤེས་ཅིག་བཏོན་ཡོང་དགོས་རེད་བ། ཡིན་ནའི་ཐབས་ཤེས་དེ་བཏོན་ཡ་ལ་ཟླ་བ་གཅིག་གཉིས་འགོར་སྲིད་ཀྱི་རེད། ཟླ་བ་གསུམ་བཞི་འགོར་སྲིད་ཀྱི་རེད། ལྔ་དྲུག་འགོར་སྲིད་ཀྱི་རེད། འདུག་ན་ལོ་འགོར་སྲིད་ཀྱི་རེད། དེ་འདྲའི་གི་བར་ལ་ཡ་བར་བརྒལ་གྱི་གནས་སྟངས་དེ་འདྲ་ཅིག་ལ་ཨ་ནི་ང་ཚོ་དཀའ་ངལ་མ་འཕྲད་པར་འགྲོ་འདུག་ད་ལྟ་ཨ་མི་རི་ཀ་གི་རོགས་དངུལ་བཅད་པའི་གི་དེ་རོགས་དངུལ་ཡོང་ས་གི་དཀའ་ངལ་རེད། ད་ད་ལྟ་ང་རང་ཚོའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་རོགས་དངུལ་ཡོད་པ་ཡིན་ནའི་འགྲོ་སོང་བཏང་ཡ་མེད་པའི་བཏང་ས་མེད་པའི་གི་འགྲོ་སྟངས་ཀྱི་མེད་པའི་གི་དཀའ་ངལ་དེ་འཕྲད་ཡོང་གི་རེད། དེ་ང་རང་ཚོ་ང་རང་ཚོས་བཟོ་གི་ཡོད་རེད་མ་གཏོགས་རྒྱལ་ཁབ་གཞན་པ་སུ་གཅིག་གིས་བཟོ་གི་ཡོད་མ་རེད། ལྷག་པར་དུ་རྒྱ་ནག་གིས་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་འདི་མཉམ་འབྲེལ་ཁག་ནང་བཞིན་བྱས་ནས་འགྲོ་ཡ་གི་བསམ་བློ་དེ་འདྲ་སྤུ་ཙམ་ཡང་མེད། འཛིན་སྐྱོང་འདི་ག་ཚོད་ཐུབ་ཐུབ་ཀྱི་ཡག་པོ་ཡོང་ཡ་གི་ཆེད་དུ་ད་ད་ལྟ་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དགོས་ཡ་གི་དགོས་པ་གི་ལྡོག་ཕྱོགས་ཁོ་རང་འགྲེལ་བཤད་སྐྱོན་གནང་ཡོད་འདུག་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ། ད་དེ་དགོངས་པ་ཡག་པོ་ཅིག་བཞེས་དང་། འདི་ལྡོག་ཕྱོགས་ཀྱི་རྒྱུ་མཚན་འགྲོ་ས་རེད་པས་འགྲོ་ས་མ་རེད། རེད་བ། ཚད་མ་ཟིན་མྱོང་མཁན་ཡིན་པ་ཡིན་ན། འདུག་བྱས་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི། ག་རེ་ཟེར་དགོས་རེད། བཀའ་ཤག་གི་ སྤྱི་ཟླ་3་པའི་ནང་ལོགས་ལ་བཀའ་འཁྲོལ་སྤྲད་མ་ཐུབ་པ་བཟོས་ཟེར་ནས་གསུང་གི་ཡོད་རེད་ད། ད་དེ་འདྲའི་སོ་སོ་སོའི་རྐང་པ་སྒང་ལ་སུས་སྟ་རེ་གཞུ་གི་རེད། འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ནས་འགྲོ་དགོས་ཀྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་མ་ཐོབ་པ་དེ་བཟོ་ཡ་དེ་འཛིན་སྐྱོང་བཀའ་ཤག་གིས་ག་རེ་བྱས་ནས་བཟོ་དགོས་ཀྱི་རེད་ད། དེ་ལྟ་བུའི་སྐད་ཆ་གཅིག་གྲོས་ཚོགས་འདི་ནང་ལ་སླེབས་དགོས་ཡ་འདྲ་བོ་ཅིག་ཡོད་རེད་པས། རེད་བ། དེ་འདྲ་བྱེད་ཀྱི་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཞལ་ཁ་ཞུ་གི་མ་རེད་བ། ཨ་ནི། འཕོ་འགྱུར་བཏང་དགོས་ཀྱི་ཡོད་ན་བཏང་གི་རེད་བ། འདི་དགའ་མ་དགའ་སྐད་ཆ་མ་རེད་བ། བོད་སྤྱི་པའི་རེད་བ། སྐད་ཆ་རེད་བ། བསྟན་སྲིད་ཀྱི་དོན་དག་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་བཀའ་མོལ་དེ་ཚོ་ཕྲན་ཁ་དེ་གནང་མི་དགོས་བྱུང་ན་ཡག་པོ་འདྲ་ཞིག་འདུག་ཟེར་ད་ཐེངས་མ་མང་པོ་ཞུས་ཡིན། དེ་ཡིན་ནའི་ད་ཞུ་མཁན་ཁོ་སྐྱོ་དྲགས། གསན་མཁན་ཁོ་དྲག་དྲགས་བྱས་འདི་བཟོ་གི་མི་འདུག་ག་རེ་ཟེར་དགོས་རེད། སྤྲད་མ་ཐུབ་པ་བཟོས་ཟེར་ཡ་བཟོ་འདྲ་བོ་དེ་འདྲས། ཨ་ནི་ཀུན་སློང་ཁོ་རང་ལ་ཡ་ད་ཤུགས་ཆེན་པོ་གི་དོགས་པ་བསླངས་ཡོང་གི་འདུག་ད་གང་ལྟར་འདི་དགོས་ཀྱི་ཡོད་དང་མེད་ཟེར་ཡ་འདི་གྲོས་ཚོགས་འདི་ནས་དགོངས་པ་བཞེས་ཡ་རེད། དོ་ནན་པོ་བྱས་ནས་གནང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་ད་ལྟ་བཀའ་ཤག་གི་འཆར་འབུལ་ཞུས་པ་ད་ག་རང་གཏན་འབེབས་བྱེད་དགོས་རེད་ཟེར་ནས་ཞུ་གི་མེད། དེ་ལས་ཡག་ག་ད་དུང་དགོངས་པ་བཞེས་ཡ་ཡོད་པ་ཡིན་ན་ནི། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་གནང་བྱས། ཨ་ནི་གྲོས་ཚོགས་རྗེས་མར་བསྣམས་ཕེབས་ཡ་ཅིག་བཟོ་བ་ཡིན་ནའི་ང་ཚོ་བཀའ་ཤག་གི་བསམ་ཚུལ་གང་ཡང་མེད། གུ་ཡངས་པོ་བྱས་བྱས་འདི་ཞུ་གི་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞི་དོན་ཚན་6་པ། ངེས་མེད་དགོས་དངུལ་གྱི་ནང་གསེས་གཉིས་པ་དང་གསུམ་པ་ད་གཅིག་པ་འདྲ་ཆགས་ཀྱི་འདུག་འདི་ནང་ལ་འདི་འཁོད་བསྡད་ཤག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་ལབ་ཤག་དམིགས་བསལ་སྡེ་ཚན་ཁག་དེ་ད་སོ་སོ་འདྲ་བྱས་ན་ག་འདི་ནང་ཤེས་མ་སོང་། དཔེ་བཞག་ན། དམངས་གཙོ་ཀ་བ་གསུམ་རང་དབང་ཅན་གྱི་སྡེ་ཚན། ཨ་ནི་བཀའ་བློན་གྱི་ཨ་ནི་ལས་ཁུངས་ཁག་ཅིག་ཡོད་རེད་བ། དེ་ཚོ་མ་གཏོགས་ཨ་ནི་དམིགས་བསལ་སྡེ་ཚན་ལ་ད་སུ་ཡིན་ན་གསལ་པོ་ཆགས་མ་སོང་། འདི་གཅིག་བཀའ་འདྲི་ཞུ་ཡས་ཡིན། འཛིན་སྐྱོང་བཀའ་ཤག་གིས་ད་ལྟ་སྒྲིག་གཞི་བསྐྱར་བཅོས་བསྣམས་ཕེབས་དུས་ཙམ་པ་ལ། ཚོགས་དྲུང་གི་ཨ་ནི་འདི་གཙོ་བོ་འདི་འགན་བཞེས་དགོས་ཡ་འདི་བསྣམས་མ་ཕེབས་ཡ་འདི་མ་དྲན་པ་རེད་པས། ཡང་དེ་ལ་དགོས་པ་རྒྱུ་མཚན་ཅིག་གཟིགས་བྱས་ཨ་ནི་འདི་ནང་ལ་འཁྱེར་མ་ཡོང་པ་རེད་པས། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས། བ་དེ་ལ་ཚིག་གཅིག་དག་ཆ་གཅིག་འདི་མེད་འགྲོ་བསམ་གྱི་འདུག་འདི་ནོར་མེད་འགྲོ་བསམ་གྱི་འདུག་བཀའ་ཤག་མེད་སྐབས་ས་དོན་ཚན་8་པ་ཀ་པ་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་ལབ་ཤག་འདི་གཞན་ཆུ་ས་གཅིག་འཐད་པ་མེད་འགྲོ་བསམ་གྱི་འདུག་ཚོགས་གཙོ་དང་ལ་འདི་མེད་འགྲོ་འདི་ཞུ་ཡས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་སྡེ་ཚན་ཟེར་ཡ་དེ་འཛིན་སྐྱོང་གི་སྒྲིག་གཞི་ནང་ལོགས་ལ་ད་ལྟ་དེ་ཕལ་ཆེར་ངས་ནོར་མེད་ན། རང་དབང་ཅན་ག་ས་དམངས་གཙོའི་ཀ་བ་གསུམ་གྱི་དྲུང་ཆེ་བྱས། རང་དབང་ཅན་གྱི་སྡེ་ཚན་གྱི་དྲུང་ཆེ་ཚོ་ཚུད་ཀྱི་ཡོད་རེད། དེ་དང་ཨ་ནི་འཛིན་སྐྱོང་གི་དྲུང་ཆེ་དེ་གང་ལ་ཡང་བསྣན་པའི་གི་དེ་གའི་ཚང་མ་ལོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། སྒྲིག་གཞིའི་ནང་ལ་ཡང་ད་བཀའ་དྲུང་གིས་གཙོ་སྐྱོང་བྱེད་ཡ་ཟེར་ཡ་འདི་ཨ་ནི་ཚོགས་དྲུང་གིས་གཙོ་སྐྱོང་བྱས། ཚོགས་དྲུང་གི་ཚོགས་ཆུང་འདི་ནང་ལ་ད་ལྟ་དམིགས་བསལ་སྡེ་ཚན་ལབ་དུས་ཙམ་པ་ཚོགས་དྲུང་འདི་ནང་ལ་ཡོད་པ་རེད། ཨ་ནི་འགྲོ་གྲོན་བཏང་ཡ་འདི་མང་ཆེ་བ་འཛིན་སྐྱོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་བཀའ་དྲུང་གིས་ཁོ་གནས་སྟངས་འདི་ཡག་ག་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་བཀའ་དྲུང་གིས་གཙོ་སྐྱོང་བྱེད་ཡ་བྱས་ནས་འདུག་བཞིན་བཞག་ཡོད་རེད། ཨ་ནི་མ་འོངས་པ་ཡང་འདི་བསྐྱར་ཞིབ་གནང་དགོས་ཡ་དང་དེ་འདྲས་ཀྱི་ཐོག་ནས་མ་རེད། དེ་ཡིན་གཅིག་མིན་གཅིག་ཚོགས་དྲུང་གིས་གནང་དགོས་ཀྱི་འདུག་གསུང་གི་ཡོད་པ་ཡིན་ན། ཨ་ནི་ལས་ཀ་བྱེད་སྟངས་ཀྱི་འགྲོ་སྟངས་དང་དེ་ཚོ་བསྟུན་བྱས་ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་གོ་བསྡུར་ཡག་པོ་ཅིག་གནང་བྱས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་བསམ་གྱི་འདུག་ད་ལྟ་དོན་ཚན་11་པའི་གི་དེ་ནང་ལོགས་ལ་སྤྱི་འཐུས་ཚོགས་གཙོས་དང་ལབ་ཤག་ད་དེ་ངས་ཚོགས་གཙོ་གཉིས་ཀ་གོ་ཡ་གི་ཆེད་དུ། བཀའ་ཤག་མེད་སྐབས་དོན་ཚན་8་པ་ཀ་པ་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་དང་བཀའ་སྤྱི་གཉིས་ཀ་མེད་སྐབས་དེ་ས་དེ་བསུབ་དགོས་བསུབ་ནས་འགྲིག་ག་བཟོ་རེ་ཞིག་འདུག་དེ་ཡང་དགོས་པ་ཞེ་པོ་ཅིག་མེད་པ་ཡིན་ན་ད་ལྟ་རྗེས་ལ་ཞུ་ཆོག་ཆེ་ཕྱིན་ནས་དེ་ཅིག་ཞུ་ཡ་ཡིན། དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ཀྱི་སྔོན་རྩིས་གཏན་འབེབས་དེ་སྤྲད་དགོས་དང་མི་དགོས་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཀྱི་ལས་མཚམས་མཚམས་སྔོན་རྩིས་གཏན་འབེབས་དེ་ང་ཚོ་གི་སྔོན་རྩིས་གཏན་འབེབས་བྱེད་མ་ཐུབ་ནས་འགག་སྲིད་པ་རེད། དེ་འདྲ་འགག་པ་དེ་ལ་ནི་སྤྱི་འཐུས་ལྷན་ཚོགས་མེད་པ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པས། གཅིག་དེ་རེད། གཉིས་པ་དེ་ང་ཚོ་གི་ཅིག་གནས་བབ་རེད་དེ་མར་བབས་ནས་མར་བབས་ནས་ཡོད། བཀའ་ཤག་མེད་པའི་སྐབས་ཨ་ནི་གྲོས་ཚོགས་མེད་པའི་སྐབས་རྒྱུན་ལས་མེད་པའི་སྐབས་ལ་ཨ་ནི་དེ་ནི་མར་ཨ་ནི་ཅིག་དབང་ཚད་དེ་ཚོ་ཨ་ནི། བཀའ་འཁྲོལ་ཞུ་གནས་དེ་ཡང་གང་ཟག་གཅིག་བཀའ་འཁྲོལ་བེད་སྤྱོད་བཏང་གནས་དེ་ཡང་ད་ག་རང་ལྷན་ཁང་ད་ག་རང་ཡིན་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡོད། དེ་འདྲ་སོང་ཙང་ཨ་ནི་བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དུས་ཙམ་ང་ཚོ་བཅའ་ཁྲིམས་ལེའུ་4་པ་གི་དོན་ཚན་31་ནས་ཡོད་པའི་སྡེ་སྲིད་ལྷན་ཚོགས་ལ་གསང་གནང་བཏང་བས་མེད། དུས་ཚོད་ཅིག་ལ་ང་ཚོ་སྡེ་སྲིད་ལྷན་ཚོགས་དགོས་ཀྱི་མི་འདུག་ལབ་ནས་ང་ཚོ་ཕྱིར་འཐེན་བྱས་རེད། ད་སྡེ་སྲིད་ལྷན་ཚོགས་ཀྱི་ཡར་བསྐོས་ནས་ཡང་མ་འགྲིག་ཡ་ག་རེ་འདུག་དེ་ག་གསང་གནང་ཁོ་སོ་བས། དཔལ་ལྡན་སྲིད་སྐྱོང་མཆོག་ གི་སྔོན་རྩིས་བཀའ་འཁྲོལ་བྱས། དེ་ནས་སྤྲད་མ་ཐུབ་པའི་གནས་སྟངས་བྱས་པ་ཡིན་ན་འདི་ལ་གོ་གི་ཡོད་རེད་ཟེར་ནས། སྤྲད་མ་ཐུབ་པའི་གནས་སྟངས་ལ་གོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འགྲོ་སོང་དེ་བཞི་པའི་ཚེས་1་ནས་བཏང་དགོས་ཀྱི་ཡོད་རེད་བ། འགྲོ་སོང་བཞི་པའི་ཚེས་1་ལ་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བཀའ་འཁྲོལ་མ་ཐོབ་པ་ཡིན་ན་བཞི་པ་1་ནས་ཚང་མ་མཚམས་བཞག་དགོས་རེད་བ། དེ་བྱེད་དུས་ད་ལྟ་དཔེར་ན་སམ་བྷོ་ཊ་སློབ་གྲྭ་དེ་ཚོ་ཡིན་པ་ཡིན་ན་སྔོན་རྩིས་བཀའ་འཁྲོལ་གྲོས་ཚོགས་ནས་ཞུ་གི་ཡོད་རེད། དེ་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་མི་སྤྲད་གནང་མཁན་གྱིས་གནང་གི་ཡོད་རེད། དེ་ཡིན་ན་དེ་བེད་སྤྱོད་བཏང་ས་འགྲོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སློབ་གྲྭ་ལ་དོ་ཕོག་རང་བཞིན་འགྲོ་གི་ཡོད་རེད། ད་དཔེར་ན་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་འདྲ་བོ་ཡིན་ན་ཁོང་ཚོ་སྔོན་རྩིས་དེ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་འགྲོ་གི་མེད་དུས་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་ཞུས་ནས་འགྲོ་གི་ཡོད་དུས་ཁོ་འགྲོ་ཐུབ་ཡ་ཅིག་རེད་བ། དེ་ལས་ཁྱད་པར་གཅིག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་དབང་ཚད་ལབ་ཡ་འདི་ད་ག་རང་རེད། ངས་ད་གིན་ཞུ་ཡ་འགྲེལ་བཤད་འདི་ལྷག་ཞུ་ཡ་གང་ཡང་མི་འདུག་ག་རེ་ཟེར་ང་རང་ཚོ་དབང་ཚད་དབང་ཆ་འདི་བགོ་བཤའ་རྒྱག་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡོད་པའི་གི་ཨ་ནི་སྒྲོམ་གཞི་གི་འོག་ལ་ཡོད་པའི་གི་སྒྲིག་འཛུགས་འདི་གའི་འདི་དང་གང་ཟག་སྒྲིག་འཛུགས་འདི་གའི་འགན་འཁྱེར་མཁན་གྱི་གང་ཟག་ལ་བགོ་བཤའ་རྒྱག་དགོས་རེད་མ་གཏོགས་ཅིག་གི་གཞན་པ་བགོ་བཤའ་རྒྱག་ས་ལྷག་གི་མི་འདུག་ཕྱི་ལོགས་ནས་ནི་ང་ཚོ་དབང་ཆ་སྤྲད་ས་ཡོད་མ་རེད། ཁྲིམས་ཞིབ་ཁང་ལ་སྤྲད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་ཁྲིམས་ཞིབ་ཁང་ཁོ་རང་ཨ་ནི་སྒྲིག་འཛུགས་གཞན་པ་དང་རྙོག་དྲ་བྱུང་བ་ཡིན་ན་འདི་ལ་ཐག་གཅོད་བྱེད་མཁན་དེ་ཡིན་དུས་ཙམ་པ་ལ་མཐའ་མ་ཐག་གཅོད་བྱེད་ས་ལ་ཡ་དབང་ཆ་སྤྲད་བཞག་པ་ཡིན་ན་ཨ་ནི་འདི་ལ་ཐག་གཅོད་བྱེད་མཁན་སུ་གཅིག་ཡོད་མ་རེད་བ། དེ་ཡང་དམངས་གཙོའི་འགྲོ་ལུགས་ཐོག་ནས་ཏག་ཏག་བསྡད་ཀྱི་མེད་དུས་ད་བཀའ་ཤག་ནང་ལ་བཀའ་བསྡུར་མང་པོ་བྱུང་ནས་ད་འདི་འདྲ་ཅིག་བྱས་བཞག་པ་ཡིན་ན་ད་བཀའ་ཤག་དང་ཨ་ནི་སྤྱི་འཐུས་དང་དེ་ཚོའི་འོག་ལ་ག་རེ་ཟེར་དགོས་རེད། ད་བཀའ་ཤག་དང་འདིའི་འོག་ལ་ཡང་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ཆགས་ཡོང་གི་འདུག་བ། རང་བཞིན་གྱི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་རེད། ཨ་ནི་ལྷན་ཁང་ཁག་འདྲ་བོ་བྱས་ན་བཀའ་དྲུང་ནས་གཙོས་པའི་དྲུང་ཆེ་སོ་སོ་སོ་ལ་འགན་མ་སྤྲད་ན་ཨ་ནི་དེས་མ་དྲག་ཤག་གསུང་གི་ཡོད་ན་ང་ཚོ་འགན་སྤྲད་ས་གཞན་པ་མི་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ང་ཚོ་འཁྱེར་ཡོང་དགོས་ཡ་དེ་དེ་འདྲའི་བསམ་བློ་མང་པོ་ཞིག་བཏང་ནས་ད་དེ་འདྲ་བྱས་ན་ག་འདྲ་ཡོང་ས་རེད། དེ་འདྲ་བྱས་ན་ག་དམངས་གཙོའི་འགྲོ་ལུགས་དང་མཐུན་ས་རེད་མཐུན་ས་མ་རེད། གོ་བསྡུར་མང་པོ་ཞིག་བྱས་བྱས་ད་ལྟ་ང་ཚོ་འཁྱེར་ཡོང་པ་ཡིན། འདིའི་སྒང་ལ་ཡང་ཅིག་དགོངས་ཚུལ་འདྲ་བོ་དེ་འདྲའི་སྤྱི་འཐུས་ལྷན་ཚོགས་ནས་སྤུངས་ཡ་འདྲ་བོ་བྱུང་བ་ཡིན་ན་ནི་ངས་ལེགས་པའི་རྒྱན་ཆ་རེད། རྒྱན་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ཡང་ད་ལྟ་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ལ་ཡང་ཁ་ཤས་ཅིག་གི་དོགས་པ་འདྲ་བོ་བྱས་པ་ཡིན་ན་ད་རིང་ལ་ཡིན་གཅིག་མིན་གཅིག་གཏན་འབེབས་བྱེད་དགོས་ཡ་ཡོད་མ་རེད། ལོ་གཅིག་གི་རྗེས་ལ་གཏན་འབེབས་བྱས་ནས་འགྲིག་གི་རེད། ག་དུས་བཏང་ནས་འགྲིག་གི་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ལྟ་སྡེ་སྲིད་ལྷན་ཚོགས་འདིའི་སྐོར་ལ་ཡ་ཨ་ནི་བསམ་བློ་བཏང་ཡོད་རེད་ཡོད་མ་རེད་ཟེར་ནས་གསུངས་པ་རེད། ད་སྡེ་སྲིད་ལྷན་ཚོགས་འདི་བཟོ་བ་ཡིན་ན་ཡང་འདི་གི་ད་སྔས་མའི་གི་སྒྲོམ་གཞི་འདི་སྡེ་སྲིད་ལྷན་ཚོགས་འདི་ཚོགས་མི་གསུམ་ལས་གྲུབ་པའི་གི་སྡེ་སྲིད་ལྷན་ཚོགས་རེད། ད་འདི་དགོས་ཀྱི་མི་འདུག་ཟེར་ནས་བཅའ་ཁྲིམས་ནས་མར་འཐེན་པ་རེད། 2011་འདི་རྗེས་ལ། དེ་ཐད་ནས་ད་ད་ལྟའི་དུས་ཚོད་འདྲ་བོ་འདི་ནས་ཡིན་པ་ཡིན་ན་ང་ཚོའི་མང་གཙོའི་གི་སྒྲོམ་གཞི་འདི་ཨ་ནི་མང་གཙོའི་ཆ་ལག་ཚང་བ་ཅིག་ཏག་ཏག་ཅིག་ཡོང་གི་འདུག་ཡོང་གི་མི་འདུག་ག་རེ་ཟེར་ན་1989 90་ཐམ་པ་ལ་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་གྲོས་ཚོགས་གོང་འོག་དགོས་ཀྱི་འདུག་མི་འདུག་སྲིད་བློན་གྱི་གོ་གནས་དགོས་ཀྱི་འདུག་མི་འདུག་ཟེར་ཡ་བཀའ་མོལ་བྱུང་ཡོད་རེད། ཡིན་ནའི་སྲིད་བློན་གྱི་གོ་གནས་བསྐོས་ཡོད་མ་རེད། ཨ་ནི་གྲོས་ཚོགས་གོང་འོག་དང་དེ་ཚོ་ཕྲན་ཁ་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། ཆབ་སྲིད་ཚོགས་པ་དགོས་ཡ་འགྱུར་བ་བཏང་ཐུབ་ཡོད་མ་རེད། ཨ་ནི་སྐབས་11་པའི་གི་སྤྱི་འཐུས་འདི་ད་གྲངས་ཀ་མང་རུ་བཏང་ཡ་དེ་འགྱུར་བ་ཕྱིན་རེད་མ་གཏོགས་གཅིག་གིས་ད་ལྟ་བར་དུ་འགྱུར་བ་འགྲོ་ཐུབ་ཡོད་མ་རེད། ད་འདི་འདྲའི་དགོངས་པ་བཞེས་དགོས་ཀྱི་ཡོད་ན་དངོས་གནས་རྩ་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ང་རང་ཚོའི་གི་གནས་སྟངས་ཆ་ཚང་ཅིག་རྒྱུས་ཡོད་མཁན་དེ་འདྲའི་གི་ང་ཅིག་བྱས་ནས་ཨ་ནི་ཅིག་ད་ཡང་བསྐྱར་འདིའི་གི་བསམ་ཡས་འདི་དགོས་ཀྱི་འདུག་ཡང་མིན་ན་དེ་མ་ཡིན་པའི་གི་ངོ་བོ་གཞན་པ་ཅིག་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པས་སོང་ཙང་། འཛིན་སྐྱོང་ནས་བསམ་ཚུལ་འཁྱེར་ཤོག་ཟེར་ན་ང་ཚོ་ཆ་ཚང་ཅིག་སྤུངས་ཆོག་ང་ཚོ་གོ་བསྡུར་བྱས་བྱས་ག་རེ་ཡིན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་དགོས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཚོགས་ཆུང་ཅིག་དེ་ག་རང་གི་ཆེད་དུ་ཚོགས་ཆུང་ཅིག་བཙུགས་གནང་ཅིག་ང་ཚོ་དམངས་གཙོའི་སྒྲོམ་གཞི་ཁོ་རང་ལ་ད་ག་འདྲས་ཅིག་ག་རེ་ཟེར་དགོས་རེད། མ་འཐུས་པ་འདྲ་བོ་ག་རེ་འདུག་འདི་སྒང་ལ་མནན་དགོས་ཡ་ག་རེ་འདུག་མནན་པ་ཡིན་ན་མནན་སྟངས་ག་འདྲས་མནན་དགོས་ཀྱི་འདུག་དེ་ཚོ་གི་འགྲོ་སྟངས་ཅིག་ཆ་ཚང་ཅིག་བཟོ་ཐུབ་པ་ཡིན་ན་འདི་དགེ་རེད་མ་གཏོགས་ཅིག་གི་སྐྱོན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངེད་ཀྱི་དྲི་བ་འདི་ཡོད་པའི་སྐབས་ལ་དགག་པ་ཡིན་ན་ག་རེ་བྱེད་ཀྱི་རེད། འདི་དགོངས་པ་བཞེས་ཡོད་ན་མེད་ན། ད་ངས་དགག་གི་རེད་ཟེར་བྱས་ད་ལྟ་ནས་སྡུག་ས་ནས་ཤེས་ཀྱི་མེད། ད་སྡུག་ས་ནས་ཤེས་དགོས་ཀྱི་འདུག་བ། ད་ཁོ་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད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 ་དེ་སྔོན་མ་བྱས་རེད་བ། དེ་ཡིན་ཙང་ད་ཀུན་སློང་གང་ཡིན་མིན་ལ་མ་ལྟོས་པའི་གི་དྲི་བ་བཏང་མཁན་ལ་ཀུན་སློང་མེད་པ་བྱས་གཙོ་བོ་འདྲ་བོ་དེ་དེ་དུས་ཨ་ནི་དེ་ནང་ལ་ཡང་ད་ལྟ་དེ་ག་སོ་རེད་ཀ། བཀའ་དྲུང་གཅིག་གཅིག་ལ་གཙོ་བོ་གཙོ་སྐྱོང་བྱས་པའི་དེ་ཚོ་གིས་གནང་གི་རེད་པས་མ་རེད་པས་ཟེར་ཞུ་ས་དེ་ཡ་རང་དབང་ཅན་གྱི་སྡེ་ཚན་དེ་ཚོ་ལ་ཞུ་གི་རེད་མ་རེད་པས་ཟེར་བརྗོད་པ་དེ་གཅིག་རེད། ད་རྩ་བའི་དེ་འདྲ་ད་རྦད་ཆགས་ཀྱི་རེད་བསམ་གྱི་འདུག་མི་འདུག་རེད་བ། ད་ཡང་གལ་སྲིད་འདི་འདྲ་བའི་གི་རང་དབང་ཅན་གྱི་སྡེ་ཚན་ནང་ལ་ད་རང་དབང་ཅན་སྡེ་ཚན་འགན་འཛིན་གསུམ་མི་ཤོར་མ་རེད་བ། དེ་གའི་ནང་ལོགས་ལ་ཡང་མོས་མཐུན་མ་བྱུང་ན་ག་རེ་བྱེད་ཀྱི་རེད་པས། དེ་ཚོའི་གནས་སྟངས་མང་པོ་ཅིག་ལ་ཡང་དགོངས་པ་བཞེས་བྱུང་ཡོད་ན་མེད་ན་ལས། ད་འདིའི་ནང་ལ་བཅར་འདྲི་ཞུ་ཡས་འདི་ག་རེ་ཡིན་ལབ་པ་ཡིན་ན། ད་འདིའི་ནང་ལ་ཡང་ད་ལྟའི་གནས་སྟངས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ད་ཡིན་ནའི་ག་རེ་དོགས་པ་འདུག་ལབ་པ་ཡིན་ན། དུས་ཚོད་ངེས་ཅན་འདྲ་བོ་ཞིག་ཡོད་རེད་ཡོད་མ་རེད་པས་འདི་ལ་ཡ། འདིའི་ནང་ལ་ད་ལྟ་དུས་ཚོད་ཀྱི་སྐད་ཆ་འདི་བཀའ་མོལ་དུ་ཁྱོན་ནས་ཞུས་བསྡད་པ་ཅིག་ངས་དྲན་གྱི་མི་འདུག་དཔེར་ན། སང་ཉིན་རང་བཀའ་འཁྲོལ་ཞུ་དགོས་དེ་ཡོད་ན་ནི་མི་ཤེས་རེད་བ། ད་ཁོ་ག་ཚོད་བར་དུ་འདི་བྱེད་ཀྱི་རེད་པས། འདི་མེད་པའི་སྐབས་ཀྱི་དུས་ཚོད་དེ་ག་བ་ལ་ངོས་འཛིན་གྱི་རེད་པས། ཉིན་མ་གཅིག་མེད་པ་ཆགས་ཀྱི་རེད་པས། ཟླ་བ་1་མེད་པ་ཆགས་ཀྱི་རེད་པས། རེད་བ། ཟླ་བ་6་མེད་པའི་གནས་སྟངས་ཅིག་ཆགས་ཀྱི་རེད་པས། འདི་གཅིག་བཀའ་འདྲི་ཞུ། འདི་རྒྱབ་ལྗོངས་འདི་ཞུ་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞུས་པ་རེད། ང་ཚོ་འཛམ་བུ་གླིང་རྒྱལ་ཁབ་གཞན་པ་འདྲ་བོ་ཅིག་ཡིན་སོང་ན། དཔེར་ན་ཨ་རིའི་གཞུང་ཟེར་ན་དེ་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོ་རེད་བ། ཨ་ནི་དེ་ནས་གྲོས་ཚོགས་དང་འདི་གའི་ཚང་མ་ལོ་གཅིག་ག་ཚོད་རེད། འབར་རྫས་འདྲ་བོ་ཅིག་ཐོག་ས་ཡོམ་འདྲ་བོ་ཅིག་མེད་པ་ཆགས་པ་ཡིན་ན། ཨ་རིའི་གནམ་གྲུ་དེ་ཨ་རིའི་སྲིད་འཛིན་གྱི་གནམ་གྲུ་གནམ་ལ་ཕེབས་བསྡད་ན་ཁོ་གནམ་ལ་ཕེབས་ཀྱི་ཕེབས་ཀྱི་ཨ་རིའི་སྲིད་འཛིན་གྱི་གནམ་གྲུ་འདི་སྐོར་ལ་ད་གཞུང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་འགྲོ་སྟངས་འདྲ་བོ། ད་ང་ཚོ་ལ་དེ་འདྲའི་གནས་སྟངས་དེ་ཡོད་མ་རེད་བ། དེ་འདི་དེ་གནས་སྟངས་དེ་ག་རེ་ཆགས་ཀྱི་རེད། དཔེ་མཚོན་ཙམ་ཅིག་འདི་ཚོགས་གཙོ་མཆོག་དེ་སྤྱི་འཐུས་ད་རྒྱུན་ལས་ཡོད་དང་མེད་པའི་སྐབས་དང་། ཡོད་པ་ཡིན་ནའི་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། གང་ལྟར་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ན་འགྲིག་གི་ཡོད་མ་རེད་བ། ད་དོན་དག་དམིགས་ཡུལ་གཙོ་བོ་འདི་རེད་བ། དེ་ཡིན་དུས་ཐབས་ཤེས་ཐབས་ཤེས་གཉིས་ཀ་གི་ཐོག་ནས་སྟོན་གྱི་ཡོད་རེད། ད་དེ་ཚོ་ཚང་ཀ་ཐག་གཅོད་བྱེད་སྟངས་དེ་ག་འདྲ་བྱེད་ཡོད་དེ་མང་མོས་སྤྱི་མོས་ཐོག་ནས། སྤྱི་མོས་དང་མང་མོས་ཀྱི་ཐོག་ནས་འགྲོ་དགོས་ཡ་གཅིག་དཔེར་ན་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ལ་བཀའ་འཁྲོལ་ཞུ་བའི་སྐབས་ལ་ཡིན་ནའི་མང་མོས་སྤྱི་མོས་ཐོག་ནས་འགྲོ་དགོས་རེད་མ་གཏོགས། འདི་ཁོ་ཐབས་ལམ་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། དེ་ནང་ལོགས་ལ་འཁོད་ཡོད་རེད། ག་རེ་ཟེར་ན་དེ་ཁོང་ཚོ་གསུམ་དེའི་ནང་ལོགས་ལ་དཔེར་ན་གསུམ་ཀ་ཡོད་མེད་ལབ་དེ་ང་ཚོས་ངོ་ཡོད་ལབ་ཚིག་དེ་བརྒྱབ་ཡོད་རེད། རྐང་བཙུགས་ནས། ག་རེ་ཟེར་ན་ཡང་སྐབས་རེ་སྐབས་རེ་རྩིས་ཞིབ་འགན་འཛིན་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། འཆི་སྐྱོན་དང་བསྐྱར་དུ་བསྐོ་ཡ་ལ་དུས་ཚོད་འགོར་བ་དང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ངོ་ཡོད་སུ་ཡོད་པ་ཡིན་ནའི་ཨ་ནི་དེ་ལ་ཡིག་ཐོག་ནས་བཀའ་འཁྲོལ་ཞུ་དགོས་ཡ་ལབ་དུས་ཙམ་པ་ལ། ད་འདི་དཔེར་ན་གསང་རྩིས་འདྲ་བོ་ཕྱིན་པ་ཡིན་ན་གསང་རྩིས་ནས་བཀའ་འཁྲོལ་སྤྲད་ཡ་ལ་ཚད་ཡོད་རེད། སྲིད་སྐྱོང་གཅིག་པོ་ཡིན་ན་དངུལ་དེ་ག་སྤྲད་ཆོག་གི་རེད་ཟེར་ཡ་དང་། ཨ་ནི་བཀའ་ཤག་ལྷན་རྒྱས་འདི་སྒང་ལ་བརྒལ་བ་ཡིན་ན་བཀའ་ཤག་ལྷན་རྒྱས་ནས་ཞུ་དགོས་རེད་ཟེར་ཡ། འདི་ཚོ་ཚང་མ་ལོག་ཨ་ནི་སྒྲིག་གཞི་གི་ཆ་རྐྱེན་ཚོ་གི་ཁོ་ཏག་ཏག་ཅིག་རང་དབང་ཅན་སྡེ་ཚན་ཚོ་ལ་འགྲོ་དགོས་ཀྱི་ཡོད་རེད་ཟེར། ད་དུས་ཚོད་ངེས་ཅན་འདི་ག་འདྲས་རེད་གསུང་གི་ཡོད་རེད། དུས་ཚོད་ངེས་ཅན་དཔེར་ན་སྲིད་སྐྱོང་བར་བརྒལ་སྲིད་སྐྱོང་མེད་པ་ཡིན་ན། ཨ་ནི་སྲིད་སྐྱོང་གསར་པ་ཅིག་མ་སླེབས་བར་དུ་ཅིག་གིས་ཨ་ནི་འདིའི་ཆ་རྐྱེན་གྱི་འོག་ནས་འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ལ་ཕུལ་དགོས་ཡ་དེ་ཡར་ཕུལ་འགྲོ་གི་རེད། དེ་ནང་བཞིན་བྱས་ནས་སྤྱི་འཐུས་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་བསྐྱར་གསོ་མ་ཐུབ་ཀྱི་བར་དུ་ཨ་ནི་འདིའི་དུས་ཚོད་དེ་ཆགས་འགྲོ་གི་རེད་བ། དེའི་ནང་ལོགས་ལ་ཚིག་ནང་ལ་གཟིགས་པ་ཡིན་ན་དེ་ནང་གསལ་པོ་ཡོད་རེད། ཁོ་དུས་ཚོད་དེ་དེ་འདྲ་ཆགས་འགྲོ། བསྐྱར་གསོ་མ་ཐུབ་བར་དུ་ཅིག་གང་ལྟར་འཛིན་སྐྱོང་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་ནའི་རེད། གྲོས་ཚོགས་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ནི་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་གཅིག་ལྷག་དེ་ད་ལྟ་སྤྱི་འཐུས་ཆོས་འཕེལ་དོན་ལྡན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྩ་བའི་ང་ཚོ་ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་དང་འབྲེལ་བའི་ཐོག་ནས་ཡ། ང་ཚོ་རེ་བ་བཟང་ས་རྒྱག་དགོས་ཡ་དང་གྲ་སྒྲིག་སྡུག་ས་བྱེད་དགོས་ཡ་དེ་གལ་ད་ཆེན་པོ་རེད་འདུག་ཡིན་པ་ཡིན་ནའི་ད་ལྟའི་གི་སྒྲིག་གཞི་བསྐྱར་བཅོས་འདིའི་འོག་ནས་ཡ། ང་རང་ཚོ་གཞི་རྩའི་གི་མང་གཙོའི་གི་ལྟ་གྲུབ་འདི་ལ་ཡ་ཨ་ནི་འགལ་གྱི་ཡོད་རེད་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོའི་འདི་མང་གཙོའི་གི་གཞུང་ཡིན་པའི་ས་དེ་ག་ནས་ཡ་ཨ་ནི་མི་མང་གི་སྐུ་ཚབ་མཚོན་ཐུབ་ཡ་གི་འདི་ནང་ལ་ཡ་ད་མ་འོངས་པ་ལ་སྣེ་ཁྲིད་མཁན་ཅིག་མེད་དུས་ག་ནས་ཚང་མས་ལས་བྱེད་ཀྱི་འགོ་ཁྲིད་ཐག་གཅོད་དགོས་དུས་ག་ནས་ཡ་ཨ་ནི་གཞི་རིམ་གྱི་མང་གཙོའི་གི་ལྟ་གྲུབ་དང་འགལ་གྱི་ཡོད་རེད་ཡོད་མ་རེད་དེ་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གསུངས་པ་ད་ག་རང་རེད། ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད། ད་ཁྲིམས་དང་སྒྲིག་གཞི་ཚོ་ཡིན་ནའི་སྡུག་ས་ནས་བསམ་བཏང་བྱས། ཨ་ནི་མ་འོངས་པ་དཀའ་ངལ་འཕྲད་པ་ཡིན་ན་ད་དཀའ་སེལ་ཐབས་ལམ་ཞུ་དགོས་ཀྱི་ཡོད་རེད་པ། ད་དྲི་བ་འདི་མང་གཙོའི་ལྟ་གྲུབ་དང་མཐུན་གྱི་ཡོད་རེད་ཡོད་མ་རེད་གསུང་ཡ་དེ་རེད། མང་གཙོའི་གི་སྒྲོམ་གཞི་གང་ཡོད་པ་དེ་ཁོ་ཡོད་བསྡད་པ་རེད། ད་དེ་ལ་ཡང་གོད་ཆག་དང་བར་ཆད་འདྲ་བོ་བྱུང་བ་ཡིན་ན་འདི་སླར་གསོ་བྱེད་ཡག་གི་བརྒྱུད་རིམ་འདི་ད་ལྟ་ང་ཚོ་ཡོད་མ་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ད་འདིའི་སྐོར་ལ་བསམ་བློ་བཏང་ཡག་གི་སྲིད་ཚབ་ག་ས་ད་ལྟའི་སྡེ་སྲིད་ལྷན་ཚོགས་འདིའི་སྐོར་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ཟེར་གསུང་ཡ་དེ་གནད་འགག་འདི་དེར་ཐུག་གི་ཡོད་རེད། ད་དེར་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོའི་གི་སྒྲོམ་གཞི་ཆ་ཚང་ཅིག་བཟོས་པ་ཡིན་ན། ཨ་ནི་ང་ཚོ་མང་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་དཀའ་ངལ་འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད། འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད་ཟེར་ཡ་གི་ལམ་ཁ་ཆ་ཚང་ཅིག་ཐོན་འགྲོ་གི་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལུང་པ་མང་པོ་ཡོད་རེད། མང་གཙོའི་ལུང་པ་མང་པོ་ནང་ལོགས་ནས་ཨ་ནི་ཅིག་གི་གྲོས་ཚོགས་ཡར་སླེབས་མ་ཐུབ་པ་དང་། ཡང་འཛིན་སྐྱོང་སླེབས་མ་ཐུབ་པ་དང་། དེ་འདྲས་ཀྱི་དཀའ་ངལ་གྱི་འོག་ནས་འཛིན་སྐྱོང་རང་གི་བར་བརྒལ་གྱི་དུས་ཡུན་འདི། ད་བར་བརྒལ་དུས་ཡུན་ལབ་དུས་ང་ཚོ་དེ་ཡུན་རིང་པོ་ཅིག་བརྩི་གི་མ་རེད། དཔེར་ན་ང་ཚོ་དེ་ལས་གནས་ཚུལ་ཅིག་བྱུང་བ་ཡིན་ན། སྲིད་སྐྱོང་ཡང་སླེབས་མ་ཐུབ་ཡ་འདྲ་བོ་ཡིན་ནའི་རེད། བར་བརྒལ་བཀའ་ཤག་མེད་པའི་གི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་འདྲ་འདུག་ཨ་ནི་འོས་བསྡུ་གང་མགྱོགས་མགྱོགས་བྱེད་དགོས་ཡ་དང་། ཚགས་ཚུད་པོ་བྱས་ནས་སྲིད་ཚབ་གསར་པ་སྲིད་སྐྱོང་གསར་པ་ཡང་སླེབས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་གྲོས་ཚོགས་མེད་པ་ཆགས་པ་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ཚོ་ནང་ལོགས་ལ་སྐད་ཆ་བཤད་ནས་ཡང་བསྐྱར་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གོ་བསྡུར་བྱས་ནས། ཨ་ནི་སྔོན་རྩིས་བཀའ་འཁྲོལ་ཅིག་ཞུ་ས་ཅིག་དགོས་རེད་པ། གཞན་པ་ཚང་མ་སྒོ་བརྒྱབ་ཚར་ན་སྔོན་རྩིས་བཀའ་འཁྲོལ་ཞུ་ས་ཡོད་མ་རེད། མ་འོངས་པ་འོས་བསྡུ་བྱེད་ས་གང་ཡོད་མ་རེད། ད་ཚང་མ་སྒོ་བརྒྱབ་བྱས། ཨ་ནི་དེའི་བར་དེ་ལས་ཀ་ཅིག་བྱེད་མ་དགོས་བྱས། ཨ་ནི་དམིགས་བསལ་ཚོགས་ཆེན་འདྲ་བོ་ཚོགས། ཨ་ནི་དེ་དུས་ཙམ་པ་མཐུན་པ་ཅིག་ཡོང་གི་ཡོད་མེད་ད་ཧ་གོ་གི་མ་རེད། ཁོ་རང་ཁོ་རང་གི་གནས་སྟངས་གཅིག་ལ་ལྟ་ནས་འགྲོ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ ད་ལྟ་ཡང་འདི་མང་གཙོའི་ལམ་སྲོལ་དང་རྩ་བ་ཉིད་ནས་མ་མཐུན་པ་གང་ཡང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལམ་སྲོལ་ལ་འགྲོ་བཞིན་པའི་གི་དཔེར་ན་སྦེལ་ཇམ་གྱི་རྒྱལ་ཁབ་སུ་རུ་ཕྱིན་པ་ཡིན་ན། ཨ་ནི་སྦེལ་ཇམ་ནང་ལོགས་ལ་ཡང་གཞུང་བཙུགས་མ་ཐུབ་པ་བྱས་རྗེས་འཛིན་སྐྱོང་གི་རང་གི་ཐད་ཀར་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཡ་གི་གནས་སྟངས་འདི་འདས་པའི་གནས་ཚུལ་ལས་ལོ་གཉིས་ཤིག་བྱུང་ཡོད་རེད། ཡང་བར་ལམ་གྱི་སྦེལ་ཇམ་ལ་ཡང་དཀའ་ངལ་དེ་འདྲ་འཕྲད་བྱས། ཨ་ནི་འཛིན་སྐྱོང་མུ་མཐུད་ནས་འགྲོ་ཡ་ཡོད་པ་བྱས། ཨ་ནི་ཆབ་སྲིད་བཀའ་སྤྱི་འདི་ད་འོས་བསྡུ་ག་དུས་ཟིན་པ་ཡིན་ནའི་གྲོས་ཚོགས་ཡིན་ནའི་རེད། ཨ་ནི་སྲིད་འཛིན་སྲིད་བློན་ག་རེ་ཡིན་པ་ཡིན་ནའི་འདི་གི་འགྲོ་ལུགས་འདི་ཏག་ཏག་འདུག་བྱས་ནས་འགྲོ་བྱས། གང་ལྟར་མང་ཚོགས་ལ་དཀའ་ངལ་མ་འཕྲད་པ་ཅིག་སྒང་ལ་མང་གཙོའི་ལམ་སྲོལ་ནང་ལ་དེ་འདྲ་འགྲོ་ཐུབ་ཀྱི་ཡོད་རེད་བྱས་ནས་དེ་ཞུ་ཡ་ཡིན། ད་ཨ་རི་ནང་ལ་ཡིན་ན་government shutdown ལབ་དུས། ཕྱོགས་གཅིག་ལ་གནོད་ཀྱི་ཡོད་རེད། ག་རེ་ཟེར་ན་འདི་གི་འགྲོ་སོང་བཀག་གི་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་དང་འཛིན་སྐྱོང་ཚོ་ཕོ་བྲང་དཀར་པོ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་དངུལ་འདི་བཀག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཡང་དེ་ལས་ཁྱད་པར་ཅིག་ཏན་ཏན་ཡོད་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་ཚང་མ་ལ་ཐབས་ལམ་ཡོད་རེད། ད་ང་ཚོ་འདི་ལ་ད་ལྟ་ཐབས་ལམ་འདི་མེད་དུས་ཙམ་པ་ལ་ད་འདི་སྟོན་ཡག་གི་དུས་ཚོད་སླེབས་བཞག་ཟེར་ནས་འོ་དེ་ཞུ་གི་ཡོད། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་22པ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞིའི་ཐོག་ལ་བརྒྱུད་པ་དང་པོ་ཆ་ཚང་ཟིན་པ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་སྟོན་ཡས་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་60པ་གི་ནང་གསེས་གསུམ་པའི་ནང་ལ་ཡ། བརྗོད་པ་དང་པོ་ཟིན་འཕྲལ་ཁྲིམས་འཆར་ངོ་སྤྲོད་བྱེད་མཁན་དེའམ། ཡང་ན། སྤྱི་འཐུས་གཞན་སུ་རུང་ནས་གཤམ་གསལ་གྲོས་འཆར་གང་རུང་འདོན་རྒྱུ་ཟེར་བྱས་ཀ་པ་དེ་ལ་ཡ། འཆར་ཟིན་ཐོག་དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་གནང་རྒྱུ། ཁ་པ། འཆར་ཟིན་ཞིབ་འཇུག་སླད་ཆེད་འཛུགས་ཚོགས་ཆུང་ལ་གཏོང་རྒྱུ། ག་པ། མང་ཚོགས་ཀྱི་བསམ་འཆར་བསྡུ་རྒྱུའི་ཆེད་འགྲེམས་སྤེལ་བྱ་རྒྱུ་ཟེར་བྱས། ད་ལྟ་ག་པ་འདི་ལ་ཡ། ཚོགས་ཆུང་ལ་ཡ། བཏང་ཡ་ལ་ཡ། འདི་ཚོགས་གཙོ་མཆོག་ནས་ཅིག་ཚོགས་ཆུང་བཏང་སྟངས་ཡིན་མིན་འདི་གཟིགས་གནང་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། འདི་ཚོགས་ཆུང་ལ་གཏོང་མ་གཏོང་དེ་བརྒྱུད་པ་གཉིས་པའི་ཐོག་ལ་བགྲོ་གླེང་ཕེབས་ནས་ཨ་ནི་ཚོགས་མི་གི་ཚོར་བ་རྟོགས་པའི་ཐོག་ནས་ཨ་ནི་ཐབས་ལམ་ག་རེ་ཡོད་མེད་འཚོལ་ཡ་རེད་བ་མ་གཏོགས། ད་ལྟ་འདི་ནི་ཁག་ཅིག་མ་གཏོགས་བསམ་ཚུལ་མང་བ་གསུངས་མ་སོང་། བསམ་ཚུལ་ཚང་མ་ཉན་ནས་དེ་བྱས་ན་ཏག་ཏག་བསྡད་དེ་དེ་ངས་དེ་ག་རང་རེད། བརྒྱུད་པ་གཉིས་པའི་སྐབས་ནས་དེ་གོ་བསྡུར་བྱས་ནས་ཚོགས་ཆུང་ལ་བཏང་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ག་རང་གནང་ཡ་རང་ཡིན་ཟེར་ཞུ་ཡ་ཡིན། ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་ དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་གཉིས་པ་ཟིན་པའི་རྗེས་ལ་ཡ། ཚོགས་ཆུང་ལ་བཏང་ཡས་ཀྱི་དེ་འདྲའི་གི་སྒྲིག་གཞི་ནང་ལ་ཡ་གསལ་ཁ་ཞིག་ག་ཡི་མཐོང་མ་སོང་། དེའི་ནང་ལ་ཡ་བརྗོད་པ་དང་པོ་ཟིན་འཕྲལ་ཞེས་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་བརྗོད་པ་གཉིས་པ་འགོ་བཙུགས་པའི་རྗེས་ལ་ཡ་ཡང་བསྐྱར་ཚོགས་ཆུང་བཏང་ཡས་ཅིག་ངས་ག་ཡི་མཐོང་མ་སོང་། གལ་སྲིད་ད་ལྟའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་ཆུང་བཏང་དགོས་ཀྱི་ཡོད་མེད་གཟིགས་པ་ཡིན་ན། ཁོ་ཁ་ཐག་ཅིག་ཆོད་འགྲོ་གི་རེད། གལ་སྲིད་ཚོགས་ཆུང་བཏང་ཡས་ཀྱི་ཐག་ཆོད་པ་ཡིན་ན། བརྗོད་པ་གཉིས་པ་དུས་ཚོད་དེ་བཏང་དགོས་ཀྱི་མ་རེད་ཟེར་བ་ཡིན། ཐུགས་རྗེ་གནང་། བརྗོད་པ་གཉིས་པ་འགོ་བཙུགས་པ་དང་བསམ་ཚུལ་དེ་སླེབས་དགོས་རེད། བརྗོད་པ་གཉིས་པ་ཟིན་པ་ཡིན་ན་ད་གཏན་འབེབས་ཟིན་འགྲོ་དགོས་རེད་བ། དེ་ཚོགས་ཆུང་བཏང་ཡ་གལ་ཡོད་མ་རེད་བ། དེ་འདི་ཁོ་འགོ་བཙུགས་ཡོང་དུས་ཨ་ནི་དགོངས་ཚུལ་གླེང་ནས་ཨ་ནི་དེའི་རྗེས་འབྲེལ་ག་རེ་བྱེད་དགོས་འདུག་ཚོགས་གཙོས་གསལ་པོ་བྱས་ནས་རྟོགས་དགོས་རེད། ཨ་ནི་དེའི་རྗེས་འབྲེལ་གྱི་ཨ་ནི་ང་ཚོ་གྲོས་ཆོད་བཞག་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ཨ་ནི་དེ་འདྲའི་མཇུག་སྐྱོང་བྱེད་ཡ་ཡིན་ཟེར་ཞུ་ཡ་ཡིན། ད་ད་ག་རང་ཐག་གཅོད་ཞུས་ཚར་བ་ཡིན། ཚོགས་གཙོས་ཐག་གཅོད་ཞུས་ཚར་ཆོག་གི་ལས་རིམ་རྣམ་གཞག་གི་ཐོག་ལ་བགྲོ་གླེང་འགྲོ་ཆོག་གི་ཡོད་མ་རེད། གོ་རེ་ཞུ་དུས་ཆོག་ལས་རིམ་རྣམ་གཞག་ཡོད་མ་རེད་ད། དངོས་གནས་བཤད་ན་ཡོད་མ་རེད་ད། ད་ཐག་གཅོད་བྱས་ཚར་བ། ཚོགས་གཙོས་ཐག་གཅོད་བྱས་ཚར་སོང་བ། ཚོགས་གཙོས་ཐག་གཅོད་བྱས་ཚར་སོང་བ། ནམ་རྒྱུན་ནས་འགྲོ་སྟངས་ཅིག་ཡོད་རེད་ད། དེའི་གི་ལག་ལེན་བསྟར་ཕྱོགས་ཅིག་ཡོད་རེད། དེ་དགོངས་འགལ་མེད་པ་ཅིག་ལག་ལེན་བསྟར་ཕྱོགས་ཅིག་ཡོད་རེད། སྒྲིག་ཡིག་གི་དགོངས་དོན་ལག་ལེན་བསྟར་ཕྱོགས་དེ་དེ་ག་རང་གནས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། འདི་བྱས་ནས་ནི་བརྗོད་པ་དང་པོ་ཡིག་ཆ་22པའི་བརྗོད་པ་དང་པོ་ཆ་ཚང་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22དང་དེའི་བརྗོད་པ་དང་པོའི་ལས་རིམ་ཐོག་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་བཞེས་གནང་ཡོད་པའི་བརྙན་ཐུང་ཚན་པ་དང་པོ་དེ་ལྷན་རྒྱས་གསན་རོགས་གནང་། ལེ་ཚན་553ནང་གཟིགས་གསན་ཡོང་བ་ཞུ།